མངའ་སྡེ་ཨི་ལི་ནོ་ཨེ་ནི་ཨ་མི་རི་ཀའི་ནང་མ་རྨོས་ལོ་ཏོག་དང་སྲན་མ་རྨོ་འདེབས་བྱེད་སའི་མངའ་སྡེ་ཆེ་ཤོས་གྲས་ཡིན་པ་དང་། གྷེ་ལི་སི་བྷག་གི་གྲོང་ཁྱེར་གྱི་ཉེ་འཁྲིས་སུ་ཡོད་པའི་ཝེན་ཌོ་ཤར་མན་ལགས་ཀྱི་ཁྱིམ་རྒྱུད་ནི་མི་ཐོག་མང་པོ་ཡི་རིང་ལ་ས་གནས་དེ་ལ་ས་ཞིང་རྨོ་འདེབས་བྱས་ནས་བསྡད་ཡོད་མཁན་ཞིག་ཡིན་པ་རེད་འདུག 2019ལོ་ནས་2020ལོ་ཡི་བར་རྒྱ་ནག་དང་འབྲེལ་ཡོད་ཀྱི་མ་རྩ་པ་དང་བཟོ་ཚོང་ཁང་ཚོ་ཡིས་ཨ་རིའི་ནང་ཉོས་པའི་ས་ཆ་ཡི་རྒྱ་ཁྱོན་30%ཙམ་ཡར་འཕར་ཡོད་པའི་རྐྱེན་གྱིས། ཤའོ་མན་གྱིས་རྒྱ་ནག་གི་ཚོང་པ་ཚོ་ཡི་ས་ཞིང་ཉོ་སྒྲུབ་བྱ་རྒྱུ་ཡི་ཐད་ལ་བློ་འཚབ་བྱེད་ཀྱི་ཡོད་པ་རེད། It's uncomfortable having your major competitor. ཁྱོད་ཀྱི་འགྲན་ཟླ་གང་དེའི་ལག་ལ་གོ་མཚོན་ཞིག་བཟུང་ནས་ཁྱོད་ཀྱི་ཕྱོགས་སུ་ལངས་ནས་བསྡད་ན་བློ་བདེ་པོ་ཞིག་ཡོང་གི་མ་རེད་ལ། དེ་ཡིས་ཁྱོད་ལ་དངངས་སྐྲག་སྐྱེ་བཅུག་གི་རེད། ཡིན་ན་ཡང་ཁོ་ཡོད་ས་གཡས་གཡོན་ལ་རྒྱ་ནག་དང་འབྲེལ་བ་ཡོད་པའི་ས་ཞིང་ཡོད་མེད་དང་། རྒྱ་ནག་དང་འབྲེལ་ཡོད་ཀྱི་མི་སུ་ཡོད་མེད་ཁོ་ཡིས་ཤེས་ཀྱི་མེད་ཅེས་བརྗོད་འདུག་མངའ་སྡེ་ཨི་ལི་ནོ་ཡི་ནང་གི་ཇེག་སི་ཝིལ་ས་གནས་ཀྱི་ས་ཚོང་གི་ཚོང་ལས་ཡོད་ཚད་ལུག་ཝོར་ཝེལ་བཟོ་ཚོང་ཁང་གིས་དོ་དམ་བྱེད་ཀྱི་ཡོད་པ་རེད། In 15 years, I've never even had. འདས་པའི་མི་ལོ་15ཡི་ནང་ལ། ངས་ང་རང་ཧ་གོ་བའི་རྒྱ་ནག་གི་ཚོང་པ་ཞིག་དང་འབྲེལ་བ་བྱེད་མྱོང་མེད། ས་ཚོང་རྒྱག་ན་མང་ཆེ་བ་ས་གནས་ས་ཐོག་རང་ནས་རྒྱག་གི་ཡོད་པ་རེད། འདས་པའི་ལོ་ངོ་15གི་ནང་ངས་རྒྱལ་ཁབ་གཞན་ལ་ས་ཆ་བཙོང་མྱོང་མེད། མངའ་སྡེ་ཨེ་ཨོ་ཝ་ནང་གི་སྤྱི་མཐུན་ཚོགས་པའི་འཐུས་མི་ཇོ་ནི་ཨར་སི་ཊིན་ཐེ་བའི་འཐུས་མི་འགའ་ཞིག་གིས་རྒྱ་ནག་ལ་ཨ་རི་ཡི་ས་བཙོང་བ་དེ་ནི་ཉེན་ཁ་ཆེན་པོ་ཞིག་ཏུ་བརྩི་གི་ཡོད་པ་རེད་འདུག If you add up all of the acres གལ་སྲིད་རྒྱ་ནག་གི་མི་སེར་ཚོ་ལ་དབང་བའི་ཨ་རི་ཡི་ས་ཆ་ཡོད་ཚད་བསྡོམས་པ་ཡིན་ན། དེ་ཧ་ལམ་ངའི་ཕ་ཡུལ་ཨེ་ཨོ་ཝ་མངའ་སྡེ་ཡི་གཞིས་ཁྱོན་དང་གཅིག་མཚུངས་ཆགས་ཀྱི་ཡོད་རེད། ཨ་རི་ཡི་ཞིང་ལས་སྡེ་ཚན་གྱིས་རྒྱ་ནག་དང་འབྲེལ་བ་ཡོད་པའི་མ་རྩ་འཛུགས་འཇོག་བྱེད་མཁན་ཚོ་ལ་ཨ་རི་ཡི་ནང་ས་ཆ་ཧེག་ཊར་120,000་ཙམ་ལས་མེད་པ་དེའི་ནང་ས་ཞིང་ཧ་ལམ་མི་འདུག་ཅེས་བརྗོད་འདུག་བྷུ་རུ་སི་ཤེ་རིག་ལགས་ནི་མངའ་སྡེ་ཨི་ལི་ནོ་ཡི་གཙུག་ལག་སློབ་གྲྭ་ཆེན་མོ་ཡི་ཞིང་ལས་དཔལ་འབྱོར་རིག་པ་བ་ཡིན་པ་དང་། ཁོང་གིས་ཕྱི་ཡི་རྒྱལ་ཁབ་ཁག་གིས་ཨ་རི་ཡི་ས་ཆ་ཉོ་སྒྲུབ་བྱེད་པའི་ནང་རྒྱ་ནག་ནས་ཡིན་པའི་ཐོ་འགོད་བྱེད་མཁན་བརྒྱ་ཆ་ཡི་གཅིག་ཙམ་ཡང་ཟིན་གྱི་མེད་པ་རེད་ཅེས་བརྗོད་འདུག་ཉེ་ལམ་རྒྱ་ནག་གི་ཚོང་པ་ཚོས་མངའ་སྡེ་ཊེག་སཱས་དང་ནོར་ཐི་ཌ་ཀོ་ཊ་ནང་གི་དམག་དོན་སྒྲིག་ཆས་ཀྱི་ཐག་ཉེ་ས་ལ་ས་ཆ་ཉོ་སྒྲུབ་བྱེད་ཐབས་བྱེད་བཞིན་པའི་ཐད་ཨ་རི་བ་ཚོ་ཡི་བློ་འཚབ་ཡོང་གི་ཡོད་པ་རེད། I don't think it's super important. ངས་བསམ་ན་ས་ཆ་དེ་སུ་ལ་དབང་གི་ཡོད་མེད་ཤེས་རྟོགས་བྱ་རྒྱུ་དེ་དེ་འདྲ་གལ་ཆེན་པོ་མ་རེད། ས་ཆ་ཉོ་སྒྲུབ་བྱེད་མཁན་ཚོས་གཙོ་བོ་ས་ཞིང་དེ་གལ་ཆེན་པོ་བརྩི་གི་ཡོད་རེད། ས་ཞིང་ཉོ་ན་ཁེ་ཕན་ཆེ་བ་ཡོད་པ་དང་ཉེན་ཁ་ཆུང་ཆུང་ཡིན་པ་རེད། མངའ་སྡེ་ཨི་ལི་ནོ་ཡི་སི་ཊེ་ཊི་ས་གནས་ཀྱི་ཞིང་པ་ཌེ་ཝིད་ཧ་ཟི་མ་ལགས་ཀྱིས་ཀྱང་ཁོ་ཡི་གཡས་གཡོན་གྱི་ས་ཆ་དེ་སུ་ཡིས་ཉོས་ཡོད་མེད་ཤེས་ཀྱི་མེད་ལ། ཁོ་ཡིས་དེ་གནད་དོན་ཆེན་པོ་ཞིག་གང་ཡང་མ་རེད། དེ་ཡི་ཐད་ཁྲིམས་བཟོ་དགོས་པའི་དགོས་པ་ཅི་ཡང་མི་འདུག་ཅེས་བརྗོད་འདུག་ཡིན་ན་ཡང་ཞིང་པ་ཝེན་ཌོ་ཤར་མན་ལགས་ཀྱིས་དེ་ལ་མོས་མཐུན་མེད་པ་རེད། In rural America, ངས་བསམ་ན་ཁྲིམས་ཤིག་བཟོ་ཐུབ་པ་ཡིན་ན་དེ་ཨ་རི་ཡི་གྲོང་གསེབ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་རྒྱ་ནག་གི་ཚོང་པ་ཚོས་ཨ་རི་ཡི་ས་ཐོག་ལ་ཡོང་ནས་ག་ས་ག་ལ་སྒོར་མོ་གཏོར་བ་དེ་ལ་དགའ་པོ་མེད། ཁོ་ཚོ་ཡི་རྒྱབ་ལ་ག་རེ་བྱེད་ཀྱི་ཡོད་མེད་སུ་ཡིས་ཤེས་ཀྱི་རེད། ད་ལྟ་ཨ་རི་ཡི་གྲོས་ཚོགས་ཀྱིས་གནད་དོན་དེའི་ཐད་ལ་དོ་སྣང་ཆེན་པོ་གནང་བཞིན་པར་མ་ཟད། མངའ་སྡེ་འགའ་ཤས་ཀྱི་ནང་ལ་ཕྱི་ཡི་རྒྱལ་ཁབ་ཀྱི་མི་སེར་ཚོས་ཨ་རི་ཡི་ས་ཞིང་ཉོ་སྒྲུབ་བྱ་རྒྱུ་ཡི་ཐད་ལ་བཀག་སྡོམ་བྱ་རྩིས་ཀྱང་བྱེད་ཀྱི་ཡོད་པ་རེད་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།